ཁམས་བཟང་། ལོ་གསར་སླེབས་རན་ཡོད་ལབ་པ་རེད་བྱས་ནས་ད་ནོར་མེད་པ་འདྲ་ཅིག་ཡོད་རེད་བ། ད་ད་ལན་ལོ་གསར་གྱི་དུས་ཚོད་དང་སྟབས་བསྟུན་ནས་ཨ་ཉོ་ག་གེ་བརྒྱུད་ནས་ང་ཚོ་གི་དེབ་གསར་པ་ཅིག་ལྷན་རྒྱས་ཚོ་ལ་འཁྱེར་སླེབས་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། དེབ་དེ་ཡིན་པ་ཡིན་ན། ཏ་ར། བོད་དབྱིན་པར་རིས་ཚིག་མཛོད་ལབ་ནས་Tibetan English Picture Dictionary ལབ་ནས་འདི་ཆགས་བསྡད་ཡོད། དེབ་འདི་ཡིན་པ་ཡིན་ན་ད་ང་ཚོ་གི་ཕྲུ་གུ་ཆུང་ཆུང་ཚོ་གཅིག་པོ་གཅིག་གི་ཆེད་དུ་རེད་ལབ་ན་མ་རེད། ཡང་མི་རྒན་པ་ཡི་ཆེད་དུ་རེད་ལབ་ན་མ་རེད། འདི་ནང་ལོགས་ལ་ལྷན་རྒྱས་ཚོ་གི་བོད་ཡིག་དང་དབྱིན་ཇི་གི་ཚིག་ཡོད་རེད་བ། གང་ལྟར་ལྷན་རྒྱས་ཚོ་གི་དཀར་ཆག་ཞིག་བཏོན་པ་རེད་བྱས་ན་འདི་གའི་ཐོག་ལ་ག་རེ་སྦྱང་དགོས་རེད་བསམ་པ་འདྲ་ཅིག་ཡིན་པ་ཡིན་ན་ཧ་གོ་དགོས་རེད་བསམ་པ་འདྲ་ཅིག་ཡིན་པ་ཡིན་ན་འདི་གའི་ཚང་མ་ལྷན་རྒྱས་ཚོ་ལ་རག་གི་རེད་ལབ་ནས་ཞུ་ཡ་ཡིན། འདི་ར་ད་ངས་ནང་ལོགས་ལ་ཏིས་ཅིག་བཏོན་པ་རེད་བྱས་ན། གང་ལྟར་ལྷན་རྒྱས་ཚོ་གིས་ལྟ་དུས་ཙམ་པ་ལ་ཕྱོགས་གཅིག་སྟོང་པ་ཡོད་རྒྱུ་འདྲ་ཞིག་འདུག་བ། ར་རྗེས་ལ་ལྷན་རྒྱས་ཚོ་ལག་པ་ལ་འབྱོར་དུས་ཙམ་པ་ལ་ཕྱོགས་གཉིས་ཀ་ལ་ཡོད་རྒྱུ་བྱས་ནས་རག་གི་རེད་ལབ་ནས་ཞུ་ཡ་ཡིན། འདིར་བ་དེབ་འདི་ལྷན་རྒྱས་ཚོ་གིས་པི་ཨོར་ཌར་བྱེད་ཡ་ཆེད་དུ་ལ་ག་རེ་བྱེད་ཆོག་གི་རེད་ཞུས་པ་ཡིན་ན། དེ་ལ་WhatsApp, Instagram, Facebook ག་ནས་འབྲེལ་བ་བྱེད་པ་རེད་བྱས་ན་ཡང་འགྲིག་གི་འདུག་དེབ་ཀྱི་ང་ཚོས་ད་ཅིག་ལྷན་རྒྱས་ཚོ་ག་པར་བཞུགས་ཀྱི་ཡོད་པ་ཡིན་ན་ཡང་ཨོར་ཌར་བྱས་ན་ཡང་འགྲིག་གི་ཡོད་ལབ་ནས་ཞུ་ཡ་ཡིན། ལོ་གསར་གྱི་ང་འདི་ད་ལན་འདི་limited edition ཟེར་དུས་ཙམ་པ་ལ་དཔེ་མང་པོ་འདྲ་བོ་ཅིག་བཟོ་མེད་ར། ཡིན་པ་ཡིན་ན་ཡང་གྲངས་ཀ་ག་ཚོད་ཡོད་པ་ཡིན་ན་ཡང་ད་ལྟ་ལྷན་རྒྱས་ཚོ་གི་པི་ཨོར་ཌར་ནང་ལོགས་ལ་སླེབས་པ་རེད་བྱས་ན་ཨ་ཅང་ཅང་རག་ཡིན་པ་ར། རྗེས་ལ་མང་པོ་མེད་དུས་ཙམ་པ་ལ་འདི་ག་ཚོད་བར་དུ་ལྷག་གི་ཡོད་མེད་ལས་ཅིག་ང་རང་གིས་བཤད་ཐུབ་ཀྱི་མ་རེད་ར། ཨ་ནི་དེབ་འདི་ད་ང་རང་གི་ད་ལྟ་བར་དུ་བཟོ་ཆོག་ཚང་མ་ནང་ཡག་ཤོས་ཅིག་ཡིན་བསམ་གྱི་འདུག་ཨ་ནི་ཡིན་གཅིག་ང་རང་ན།